ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པ་རེད། དེ་ག་ནང་བཞིན་གྱི་མང་ཚོགས་ཀྱི་སེར་སྐྱ་མི་མང་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་བས་ཁྱེད་ཀྱིས་ཁ་ཚུར་གསུང་ཡ་ལ། དགུན་ཟླ་འདི་ན་ཡོད། སྨར་ཁམས་ཀྱི་གཞས་ཞབས་བྲོ་ཡག་པོ་ཞེ་དྲག་ཡོད་གསུང་གི་འདུག་ཚོགས་གཙོ། དེ་བས་དངོས་གནས་ན་ཞེ་དྲག་བྱུང་། སྨར་ཁམས་དང་འབའ་པ་གི་ང་ཚོ་རྡ་རམ་ས་ལ་འདི་གཞས་ཞབས་བྲོ་ཡག་པོ་ཞེ་པོ་འཁྲབ་གི་རེད། མ་གཏོགས་འདི་ཡང་ཚིག་ཁ་ཤས་བཤད་དགོས་པ་ཞིག་ཕལ་ཆེར་གསུང་མ་སོང་སོང་རེད་བ། ཡིན་མིན་ན། ཞེ་དྲག་གི་སྐལ་བ་བཟང་པོ་རེད་གསུང་གི་འདུག་དེ་རིང་ཨ་ནི་2014གི་ཚེས་པ་1ལ་ཨ་ནི་སྨར་ཁམས་གཞིས་བྱེས་གཉིས་ཀྱི་ཨ་ནི་འདི་གོང་ས་སྐྱབས་མགོན་མཆོག་ལ་ཨ་ནི་སྐུ་ཚེ་བརྟན་པའི་གི་བརྟན་བཞུགས་ཕུལ་ཡག་གི་ཨ་ནི་གོ་སྐབས་དེ་བཟོས་ནས་ལ། ཨ་ནི་ཐུགས་བློ་ཆེན་པོ་གི་ཐོག་ནས་ཡིད་ཆེས་བརྟན་པ་ཆེན་པོ་གི་ཐོག་ནས་ལ་ཨ་ནི་དེ་རིང་བརྟན་བཞུགས་ཕུལ་གནང་བྱས། ཨ་ནི་དེ་ནས་ཚོགས་གཙོ་མཆོག་གི་ཅིག་སྤང་བླང་གི་ཐོག་ནས་ལ་དམ་བཅའ་བརྟན་པོ་བཞག་བྱས་ནས་གསུངས་གནང་སོང་། ཨ་ནི་ཞེ་དྲག་ཡག་པོ་རེད་གསུང་གི་འདུག་གཞི་རྩའི་གི་ང་ཚོ་བོད་ཀྱི་གནད་དོན་དེ་ཚང་མས་མཁྱེན་གསལ་རེད། ཚང་མ་ལོ་ལ་འགན་ལྗིད་པོ་ཡོད་རེད། ཚང་མ་ལོ་ལ་འགན་འདྲ་འདྲ་ཡོད་རེད། ཇི་ལྟར་དེ་འདྲ་ཡོད་དུས་ཙམ་ལ་ཨ་ནི་ལུང་ཚན་ལུང་ཚན་ལ་ཆ་བཞག་ན་བས་ན་ད་ལྟ་འདི་རྗེས་ཚང་མ་སྨར་ཁམས་ཡིན་ས་རེད་བ། ཞེ་པོ་འདུག་བ། དེ་ནང་ནས་མང་ཆེ་བ་དེ་ཞུ་བཞིན་རེད་འདུག་བ། ཇི་ལྟར་དེ་འདྲའི་གི་ནང་ལ་ཨ་ནི་ཨིན་ཇི་ལ་དཔེ་བཞག་grassroot level་ཟེར་ནས་དམའ་ས་ནས་ལ་དཔེར་ན་ལུང་ཚན་སོ་སོ་གི་ཨ་ནི་ཆིག་སྒྲིལ་དང་དམ་ཚིག་བརྟན་པོ་དང་གཅིག་ཕན་གཅིག་གྲོགས་བྱས་དང་དེའི་ནང་ནས་ཨ་ནི་ཡར་མར་ཕྱིན་ནས་མཐོ་རུ་བཏང་ནས་ཨ་ནི་ཆོལ་ཁའི་ནང་ལ་ཆིག་སྒྲིལ་བྱས་དང་ཕྱར་གྲུ་མཉམ་འདེགས་བྱས་དང་དེའི་ནང་ནས་ཡར་ནས་ཨ་ནི་བོད་སྤྱི་པའི་གི་དོན་དག་བོད་སྤྱི་པའི་རྩ་དོན་གི་དོན་དག་ལ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འགན་འཁྱེར་བ་དང་ཨ་ནི། དེའི་འཕྲོ་དེ་ཞེ་དྲག་གལ་ཆེན་པོ་རེད། དེ་རྗེས་བྱས་པ་ལ་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པ་ལ་ལས་དོན་སྒྲུབ་དགོས་པ་ན། ཨ་ནི་ཡན་ལག་ཚང་མ་ཆ་ཚང་བ་ཞིག་དང་ཡན་ལག་ཚང་མ་སྒྲིག་འཛུགས་དང་ལྡན་པ་ཞིག་དང་ཡན་ལག་ཚང་མ་ནང་ལ་ཁ་མཐུན་པོ་དང་འཆམ་པོ་གི་ཐོག་ནས་ལ་ཨ་ནི་གནས་ཐུབ་པ་ཡིན་ན་ཨ་ནི་བོད་པའི་སྒྲིག་འཛུགས་ལ་ཨ་ནི་ཞེ་པོ་ཕན་གྱི་ཡོད་རེད། དེ་འདྲ་སོང་ཙང་ད་རིང་འདི་ཀྱི་སྨར་ཁམས་དངོས་གནས་གཟི་བརྗིད་འདུག་དེ་འདྲའི་གི་ཨ་ནི་ཤར་འདིར་ཡོང་བྱས་ཚང་མ་མཇལ་བྱས་ནས་ཚིག་ཁ་ཤས་བཤད་གོ་སྐབས་གནང་དུས་དངོས་གནས་དགའ་བོ་བྱུང་། ཞེ་དྲག་དགའ་བོ་བྱུང་། བྱས་ཙང་དེ་འདྲའི་ཅིག་གི་སྨར་ཁམས་ལ་སྐད་གྲགས་ཆེ་ཅིག་ཅིག་བྱུང་བ་རེད། ངས་མ་གཞི་མཛད་གཙོ་རྣམ་པ་ལ་ཞུས་ཡོད། ཁྱེད་རང་ཚོ་ཅིག་དཔང་པོ་བྱེད་ཡ་ཅིག་གི་སྔོན་མ་མི་ཅིག་བྱུང་བ་རེད། སྨར་ཁམས་ཆོས་གྲགས་ཟེར་མཁན་ཞིག་འདུག་བ། བོད་པ་ནང་མང་ཆེ་ཧ་གོ་བ་མ་རེད། ངས་སྔོན་མ་ནས་མཛད་གཙོ་རྣམ་པ་ལ་ཞུས་པ་ཡིན། དགེ་བཤེས་རིན་པོ་ཆེ་ལ་ཞུས་པ་ཡིན། དེ་ཁྱེད་རང་ཚོ་རྩིས་ཆེན་གནང་དགོས་རེད། ང་སྔོན་མ་བདེ་སྲུང་བཀའ་བློན་ཡིན་དུས་ཙམ་ལ་མི་སི་ཊར་ཀའོ་ཟེར་མཁན་དེ་རྒྱ་གར་གྱི་གསང་བའི་ལས་ཀ་ཆེ་ཤོས་ཀྱི་ལས་ཀ་བྱེད་ས་དེ་གཅིག་བཅར་བ་ཡིན། ང་སྔོན་མ་སྨར་ཁམས་ཆོས་གྲགས་ཟེར་མཁན་ཞིག་ལོ་26 25རེད་ས། ཁོ་རང་བོད་ནང་ནས་ལ་མི་ཚང་ཆེན་པོ་གཅིག་གི་སྤུ་གུ་ཡིན་ས་རེད་ས། ཨ་ནི་ཁོང་ཚོའི་མི་ཁ་ཤས་དེ་དུས་མི་ཚེ་ཕར་ཚུར་བཏང་ཡོད་རེད། བོད་ལ་ཕྱིན་བྱས་ནས་ཨ་ནི་ས་མཚམས་ལ་ཨ་ནི་རྒྱ་མི་གིས་བཟུང་བ་རེད་ས། ཁོང་ཚོ་མི་གསུམ། ཨ་ནི་སྨར་ཁམས་ཆོས་གྲགས་ཀྱིས་བྲང་ཁོག་ལ་མེ་མདའ་བཙུགས་བྱས་རྒྱ་མི་གིས་ཁྱེད་རང་ཏཱ་ལའི་བླ་མ་འདུག་ཡིན་དང་གུང་ཁྲན་ཏང་འདུག་ཡིན་ལབ་པ་རེད་ས། ཁོ་རང་གིས་ངས་ཏཱ་ལའི་བླ་མ་འདུག་ཡིན་ལབ་རེད་ས། ད་ག་རང་མེ་མདའ་བརྒྱབ་ནས་བཀྲོངས་པ་རེད། ཅི་ལྟར་ཁོ་རང་གི་རོགས་པ་གཉིས་དེ་བུ་ཚ་ཟེར་མཁན་གྱི་བུ་ཚ་བུ་བཟང་ཡིན་ན་ཅིག་ཟེར་རེད། དེ་རྗེས་བཙན་རྒོལ་བཟུང་མི་གཉིས་དེ་བཟུང་བྱས་ནས་ལ་རྒྱ་མི་བཙན་རྒོལ་ལ་ཕལ་ཆེར་ལོ་20ཙམ་བསྡད་བྱས་ནས་ཞུ་བ་བཏང་བ་རེད། ཅི་ལྟར་ངས་སྔོན་མ་སེ་ར་ལ་ཐུགས་རྗེ་ཆེ་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ངས་འདི་ལབ་ཡིན། དེ་དུས་ང་རྒྱལ་བ་གསང་བའི་ལས་ཁུངས་ཆེ་ཤོས་དེ་གི་དེ་འདྲའི་གི་དཔའ་བོ་འདུག་ཁྱེད་རང་ཚོ་ཟེར་ནས་ལབ་ནས་ཇི་ལྟར་དེ་འདྲའི་གི་ང་རང་ཚོ་བོད་མི་མང་ཆེ་ལ་ཧ་གོ་ཡོད་མ་རེད། ཡིན་ན་ངས་ང་རང་ཐབས་ཤེས་ཀྱི་ཐོག་ནས་ང་རང་ལ་ག་ཚོད་ལབ་མཁན་དེ་གསང་བའི་ལས་ཁུངས་ཆེ་ཤོས་ཀྱི་མི་དྲག་ཤོས་དེ་གི་ལབ་དུས་ཙམ་ལ་དེ་གཟི་བརྗིད་དེ་དཔའ་བོ་ཆེན་པོ་ཞིག་རེད་ཟེར་ནས་གང་མང་མང་ངས་བཤད་བསྡད་ཀྱི་ཡོད། ཇི་ལྟར་སྨར་ཁམས་ཀྱི་མཛད་གཙོ་རྣམ་པ་ལ་ངས་ཞུས་པ་ཡིན། དེའི་དཔའ་བོ་དེའི་ལོ་རྒྱུས་དེ་གའི་ཁྱེད་རང་ཚོ་རྩད་བཅད་ཡ་མི་འདུག་གས། སྨར་ཁམས་ཆོས་གྲགས་ས། ཇི་ལྟར་དེ་ཞེ་དྲག་གི་གཟི་བརྗིད་ཆེན་པོ་གི་མེད་རེད་ནི་བྲང་ཁོག་མགོ་ལ་མེ་མདའ་བཞག་ནས་ལ་ཁྱེད་རང་སུ་འདུག་ག་ཟེར་དུས་ཙམ་ལ། ཨ་ནི་གུང་ཁྲན་ཏང་འདུག་གི་མེད་ཟེར། རྒྱལ་བ་རིན་པོ་ཆེ་འདུག་གི་ཟེར་དུས་ཙམ་ལ་ཞེ་དྲག་གི་ཨ་ནི་གཟི་བརྗིད་ཆེན་པོ་འདུག་དཔའ་བོ་ཞེ་དྲག་རེད་ཟེར་གི་འདུག་ཇི་ལྟར་ངས་དེ་རིང་སྨར་ཁམས་ཁྱེད་རང་ལྷན་རྒྱས་འདི་ཞུ་ཡ་དེ་ ཁོང་ལ་ཡོང་ངེས་བྱས་ནས་ཞུ་གི་ཡོད། རྒྱལ་བ་གསུང་ཆེ་ཧོ་ལབ་ཆེ་ཤོས་གི་མི་དེ་མངའ་གསོལ་གནང་གི་འདུག་ཅེས་ད་དེ་ཁྱེད་རང་ཚོ་སྤོབས་པ་བྱས་ཆོག་གི་ཨ་ནི་གཟི་བརྗིད་ཆེ་གི་ཕོ་གསར་ཅིག་སྔོན་མ་བྱུང་ཤག་ཕལ་ཆེར་70་དེ་ཁ་ཤས་དེ་ག་ཡོད་མི་འདྲ། ཅེས་ད་དེ་འདྲས་གི་དེ་ཅིག་ཞལ་འདེབས་ཆོག་ཨ་ནི་ངས་འདི་ད་མང་པོ་ཞིག་ཡོད་ན་ད་ལྟ་ལ་བོད་ཀྱི་ཚོགས་འདུ་ཚོགས་ནས་ཡོང་མི་ཡང་སང་ཉིན་གནངས་ཉིན་ཚོགས་འདུ་ནང་བཤད་དགོས་ཀྱི་འདུག་ཨ་ནི་མང་པོ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། དཀའ་བ་བཟོ་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ད་རེས་འདི་ཚོགས་གཙོ་གི་ཡི་གེ་གི་ཨ་ནི་སྤང་བླང་གི་ཨ་ནི་དམ་བཅའ་བརྟན་པོ་ཕུལ་གནང་སོང་། དེ་ཐུགས་བཞག་ནས་ཚང་མས་གི་ཨ་ནི་མ་འོངས་པ་ལ་བོད་སྤྱི་པའི་རྩ་དོན་སྒྲུབ་ཡག་གི་ལ་ཨ་ནི་ཆ་རྐྱེན་སྒྲིག་རོགས་གནང་ཟེར་ནས་དེ་ཞུ་ཡག་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ། སྐུ་མགྲོན་གཙོ་བོ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་བརྟན་བཞུགས་དང་འབྲེལ་བའི་གསུང་བཤད་གནང་རྒྱུ། མགོ་གཡུག་གི་འདུག་ད་གྲོད་ཁོག་ལྟོགས་ཀྱི་ཡོད་ན་ང་སྐད་ཆ་ཞེ་དྲག་བཤད་ཀྱི་མེད། གྲོད་ཁོག་ལྟོགས་ཀྱི་མི་འདུག་ན་སྐད་ཆ་ཏོག་ཙམ་བཤད་ཀྱི་ཡིན། ཆེད་མངགས་ད་རྡ་རམ་ས་ལ་ནས་དེ་རིང་སྨར་ཁམས་བརྟན་བཞུགས་ཀྱི་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་བྱས་མར་བཅར་བ་ཡིན། བཅར་བའི་སོང་ཙང་ཚིག་ཁ་ཤས་ཅིག་ད་མ་ཞུ་ཐབས་མེད་རེད། དེ་མ་གཏོགས་ཅིག་གནམ་གྲུ་རིན་པ་དང་དེ་ཚོ་འགྲོ་སོང་ཆེན་པོ་ཞེ་དྲག་འདུག་བ། ད་དེ་རིང་དུས་ཁྱད་པར་ཅན་གྱི་ཕྱི་ལོ་གསར་ཚེས་ཀྱི་ཉིན་མོ། གནས་སེ་ར་ཐེག་ཆེན་ཆོས་གླིང་། བརྟན་བཞུགས་འབུལ་ཡུལ་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ། བོད་མི་རིགས་ཀྱི་མཚོན་རྟགས་དང་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ། སྨར་ཁམས་གཞིས་བྱེས་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་མཚོན་པའི་ད་དེ་རིང་འདི་སྨར་ཁམས་པ་ཕལ་ཆེར་500་ཞིག་འདིར་ཕེབས་བཞུགས་ཡོད་ས་རེད། ཁོང་རྣམ་པ་ཚོའི་གི་སྐུ་ཚབ་མཚོན་པའི་གི་ད་གོ་སྒྲིག་ཚོགས་ཆུང་། ཨ་ནི་སློབ་སྟོན་ཚོགས་ཆུང་། མཛད་རིམ་ཡག་ཐག་ཆོད་ཅིག་བྱུང་བ་རེད། ཨ་ནི་དེ་འདུས་པའི་གི་དེ་འདིར་འདུས་པའི་གི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དང་། ཨ་ནི་མཁན་ལས་ཟུར་བླ་སྤྲུལ་དགེ་འདུན་པ། ཨ་ནི་སྨར་ཁམས་མི་མང་ཡོངས་དང་སྐུ་མགྲོན་ཚང་མ་ལ་ཡང་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཙོ་བོ་ད་གིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཟུར་པ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྙིང་དོན་གྱི་བཀའ་སློབ་དེ་གནང་གྲུབ་པ་རེད། ད་འདིའི་ཐོག་ལ་ཡང་ངས་མང་པོ་ཅིག་ཞུ་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་མཐོང་གི་མི་འདུག་སྟེ། ཡིན་ནའི་ད་རིང་སྨར་ཁམས་གཞིས་བྱེས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་འདི་གི་མཚོན་བྱེད་བཟོ་འདྲ་དེ་ང་རང་གི་ལྟ་སྟངས་ཀྱི་ཐོག་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16་ནས་ཕྱིན་ནས་བོད་ཕྱི་སྲིད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ད་ད་ལྟ་བར་དུ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་ཆེ་ཤོས་གཅིག་གི་དུས་ཚོད་ནང་ལ་ཨ་ནི་བོད་མི་རིགས་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ད་བློས་བཏང་གནང་བྱས་ད་ལྟ་བར་དུ་ང་ཚོ་ལ་ཡང་བཀའ་དྲིན་བླ་མེད་ག་འདྲས་བསྐྱངས་ཡོད་པ་འདི་གི་བཀའ་དྲིན་བསམ་ཤེས་ཀྱི་འོག་ནས་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ད་དུང་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ལ་འགྲེལ་བཤད་འཕར་མ་ཏོག་ཙམ་བརྒྱབ་པ་ཡིན་ན། གང་ལྟར་གནས་སྟངས་ཐབས་སྡུག་པོ་ཞེ་པོ་ཅིག་གི་འོག་ནས། ད་ལྟའི་འཛམ་བུ་གླིང་ནང་ལོགས་ལ་ཡང་ཆེས་སྙན་གྲགས་ཅན་གྱི་མི་སྣ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྱུར་བསྡད་ཡོད་རེད། སྤྱིར་འཇིག་རྟེན་དང་འཛམ་བུ་གླིང་། ལྷག་པར་དུ་ང་ཚོ་བོད་མི་རིགས་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ངས་ཞུ་མི་དགོས་རེད། ཆང་ཆེན་ཆེན་པོ་རེད། ཡིན་ནའི་དྲན་གསོའི་ཚུལ་དུ་ཉུང་ཉུང་ཅིག་ཞུ་བ་ཡིན་ན། 1951ལོ་ལ་གྲོས་མཐུན་དོན་ཚན་17བཙན་འོག་ཏུ་ང་ཚོ་བཞག་དགོས་ཐུག་པ་རེད། དེའི་རྗེས་སུ་རྒྱ་ནག་གི་འོག་ལ་ཡ་ལོ་8ཙམ་ཅིག་ང་ཚོ་གནས་ཡག་གི་ཐབས་ཤེས་བྱས་པ་རེད། ཡིན་པ་ཡིན་ནའི་གནས་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བྱས་བཙན་བྱོལ་ནང་ལ་མར་ཡོང་དགོས་བྱུང་ཡ་དང་། བཙན་བྱོལ་ནང་ལ་ཐོག་མ་ང་ཚོ་འབྱོར་བའི་སྐབས་ལ་ད་ང་རང་ཚོ་དེ་ང་དང་ང་འདྲ་བོ་གི་ལོ་ཚད་ཡིན་མཁན་ཚོ་གི་པཱ་ལགས་དང་ཨ་མ་ལགས། ལོ་ཆུང་ང་ཚོ་གི་སྤོ་བོ་རྨོ་མོ་དེ་གས་འདི་རྒྱ་གར་ཚུར་ཡོང་པའི་སྐབས་ལ་ཡ། འདིའི་ལུང་པའི་གི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། སྐད་ཤེས་ཀྱི་ཡོད་མ་རེད། ལག་ཤེས་དེ་འདྲས་ཤེས་ཀྱི་ཡོད་མ་རེད། འཚོ་བ་གི་གནམ་གཤིས་དང་མཐུན་གྱི་ཡོད་མ་རེད། ཡིན་ནའི་དེ་འདྲས་ཅིག་གི་འོག་ལ་ཡ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ང་ཚོ་གནས་སྟངས་འདི་འདྲ་ཅིག་ལ་གྱུར་ཡོད་རེད། ད་རིང་ང་ཚོ་འདི་འཛོམས་ཐུབ་ཡ་དེ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡིན་པ་འདི་ང་ཚང་མ་ལོ་ཤེས་དགོས་ཡ་ཅིག་རེད། ང་ཚོ་མི་རེ་རེ་རེ་གི་མི་ཚེ་ལ་ཡ་དྲི་བ་ཞིག་བཏང་པ་ཡིན་ན། ངའི་མི་ཚེ་ནང་ལོགས་ལ་ངའི་གི་ད་ལྟ་གནས་བབ་དེ་འདྲ་ཅིག་སླེབས་ཡ། ང་དེ་འདྲ་ད་ལྟ་གནས་བབ་དེ་འདྲ་སླེབས་ཡ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ག་ཚོད་ཅིག་འབྲེལ་བ་ཆགས་བསྡད་ཡོད་མེད། འདི་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུང་གི་འདུག་བརྟན་བཞུགས་ཕུལ་བའི་སྐབས་སུ་ད་གིན་རིན་པོ་ཆེ་གིས་འགྲེལ་བཤད་མང་པོ་ཅིག་བསྐྱོན་གནང་ཡོད་རེད། གཏིང་ཟབ་པོ་བསྐྱོན་གནང་བ་རེད། དེ་ནང་བཞིན་ཅིག་གིས་ངས་རྒྱབ་ཐུབ་ཡ་ཡོད་མ་རེད། ང་འཇིག་རྟེན་ཕལ་པ་ཅིག་གིས་བཤད་པ་ཡིན་ན། དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་ད་རིང་ད་གིན་གོང་དུ་ཆོས་རིག་བཀའ་བློན་གསུངས་པ་ནང་བཞིན་བྱས་ནས། བརྟན་བཞུགས་གོ་སྒྲིག་ཚོགས་ཆུང་། སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོས་ཆང་ཚང་ལོ་སྐུ་ཚབ་བྱས་བྱས། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་དམ་འབུལ་ཞུས་གནང་བ་རེད། འདི་རླབས་ཆེན་རེད་བསམ་གྱི་ཡོད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་ཚོ་དེ་རྒྱ་བལ་འབྲུག་གསུམ་ནང་ལྷག་བསྡད་མཁན་ཡིན་པ་ཡིན་ནའི་རེད། ད་རིང་བརྟན་བཞུགས་ཕུལ་མཁན་ནང་ལོགས་ཕྱི་རྒྱལ་ནས་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་པ་དེ་ངས་ཤེས་ཀྱི་ཡོད། ང་ཚང་མ་ལོ་མི་རེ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 ་བཞིན་རྩིས་སྐོར་བྱས། གང་ཟག་བྱེ་བྲག་པ་རེད། ང་ཚོ་སྤྱི་ཚོགས་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་རེད། བོད་མི་སྤྱི་ཡོངས་ཀྱི་འགྲོ་སྟངས་ལ་མང་གཙོའི་ལམ་སྲོལ་གྱི་ཐོག་ལ་ཡིན་པ་ཡིན་ནའི། གང་ལྟར་རྒྱལ་བ་རིན་པོ་ཆེ་གིས་དུས་ནས་དུས་སུ་བཀའ་སློབ་གནང་ནས་ད་ལྟ་བར་དུ་འགྱུར་བ་དེ་འདྲ་ཅིག་ཕྱིན་བཞག་པ་དེ་ང་ཚང་མ་ལ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་ཡིན་པ་ཡིན་ནའི། དཔལ་འབྱོར་གྱི་གནས་བབ་ཡིན་ནའི་རེད། སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་གནས་བབ་དེ་འདྲ་ཅིག་སླེབས་ཡོད་པ་དང་། ལྷག་པར་དུ་བོད་མིའི་བདེན་པའི་འཐབ་རྩོད་འདི་རྒྱལ་བ་རིན་པོ་ཆེ་གིས་ད་བར་ལམ་2011ལ་ཡ་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་མ་གནང་བར་དུ་དབུ་ཁྲིད་གནང་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་ཡིན་པ་འདི་རྟག་ཏུ་དྲན་དགོས་ཡ་ཅིག་དང་། འདི་དྲན་པའི་ཐོག་ནས་བཀའ་དྲིན་ལོག་འཇལ་གྱི་བསམ་བློ་འཁོར་ཡ་ད་ཕར་བཞག་དེ་འདྲའི་འཁོར་བ་ཙམ་ཡིན་པ་ཡིན་ནའི་ད་དཔེ་ཉེས་པ་ཆེན་པོ་བསགས་ཡ་གི་གནས་སྟངས་ཅིག་ལ་གྱུར་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡིན་པ་སོང་ཙང་ད་རིང་ཁྱེད་རང་ཚོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ལས་རིམ་འདི་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་ལ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ནའི་ཐུགས་དགྱེས་པོའི་ཐོག་ནས་བཞེས་གནང་བ་འདི་ད་ང་ཚང་མ་ལོག་གིས་གཟིགས་བསྡད་པ་ཅིག་རེད། ད་གིན་ཚོགས་གཙོའི་ངོས་ནས་ཡིན་པ་ཡིན་ནའི་ནམ་རྒྱུན་དུ་ནས་ཡིན་པ་ཡིན་ན། དཔེར་ན་ང་གོ་སྒྲིག་ཞུ་མཁན་འདྲ་བོ་བྱས་པ་ཡིན་ན་ཡག་པོ་ཞེ་པོ་བྱུང་སོང་ཟེར་ཡ་དེ་སོ་སོ་གོ་སྒྲིག་ཞུ་མཁན་ངོས་ནས་ལབ་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཞུ་ཡ་རེད། ཡིན་པ་ཡིན་ནའི་ད་རིང་ང་ཚོ་དེ་ང་གོ་སྒྲིག་ཞུ་མཁན་མིན་པ་ཅིག་དང་། མགྲོན་འབོད་ཞུས་པའི་གི་སྐུ་མགྲོན་ཅིག་ཡིན་པའི་ཆ་ནས་བརྟན་བཞུགས་བསྟར་འབུལ་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། དེ་ཡིན་པ་སོང་ཙང་གོ་སྒྲིག་ཚོགས་ཆུང་རེད། སློབ་སྟོན་པ་རྣམ་པ་ཚོ་རེད། ཨ་ནི་ཁྱེད་རང་ཚོ་སྡེ་བ་སྦྱིན་བདག་ཚོ་རེད། མི་མང་ཚང་མ་ལོ་ལ་ཡ་འདི་ཞུ་བའི་འདོད་པ་བྱུང་། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་མཇལ་བ་དགའ་པོ་བྱུང་། དེ་ནས་འབྲས་སྤུངས་སྒོ་ཁམས་ཚན་གྱི་དགེ་བཤེས་སྐལ་བཟང་རྒྱལ་མཚན་ལགས་ནས་སྐུ་མགྲོན་རྣམ་པ་དང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་རྣམ་པ་ལ་ཡང་མཇལ་དར་སྒྲོན་གྱི་ཡིན། ཚོགས་ཆེན་ནང་། སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ནས་ཐུགས་རྗེ་ཆེ་འབུལ་རྒྱུའི་གསུང་བཤད་གནང་རྒྱུ། དེ་རིང་འཛམ་གླིང་ཞི་བདེ་ཡི་གི་དེད་དཔོན་བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྨར་ཁམས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་བསྟར་འབུལ་ལེགས་གྲུབ་ཅིག་གི་མཇུག་བསྡོམས་མཛད་སྒོ་ཡི་གི་སྐུ་མགྲོན་གྱི་གཙོ་བོ་དཔལ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་མཆོག་དང་། དཔལ་ལྡན་གྱི་དབུས་བོད་མི་ཡི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ལ་ཡི་བཀའ་དྲིན་ཆེ་བའི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་སྨར་ཁམས་ཡུལ་གྱི་སྐྱབས་གནས་བླ་སྤྲུལ་རྣམ་པ་དང་། མཁན་ལས་ཟུར་གྱིས་གཙོས་འདེམས་ཐོན་གྱི་སེར་སྐྱ་ཡོངས་ལ་ངས་ཐུགས་རྗེ་ལེགས་འབུལ་མ་ཞུས་ཀྱི་གོང་དུ་ངེད་ཅག་སྨར་ཁམས་བོད་གཞིས་བྱེས་གཉིས་ཀྱི་བརྟན་བཞུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་ཡི་གི་ཐོག་ནས་ཞལ་བཞེས་གནང་སྟེ་བརྟན་བཞུགས་ལེགས་གྲུབ་བྱུང་བར་འཚམས་འདྲི་དང་སྦྲགས། ལོ་གསར་པ་ལ་རྣམ་པ་ཚོ་གང་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་དེ་རིང་མཇུག་བསྡོམས་ཀྱི་མཛད་སྒོ་ཡི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཞུང་སྒེར་གཅིག་གི་མཛད་འཆར་ཆེན་པོ་ཡོད་ན་ཡང་གལ་ཆེ་དོན་ཆེ་བརྩིས་ཏེ་བརྟན་བཞུགས་ཀྱི་དངོས་དང་། ལེགས་གྲུབ་ཅིག་གི་མཇུག་བསྡོམས་མཛད་སྒོ་ལ་སྐུ་དངོས་སུ་བཅར་ཅིང་ལམ་སྟོན་གྱི་བཀའ་སློབ་ལམ་སྟོན་གནང་བ། ངས་སྨར་ཁམས་བརྟན་བཞུགས་ཚོགས་ཆུང་གི་རྒྱུན་ལས་ཡོངས་དང་ལྷག་པར་དུ་བོད་གཞིས་བྱེས་གཉིས་སུ་གནས་པའི་སྨར་ཁམས་པ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དཔལ་ལྡན་བོད་མི་ཡི་གི་སྒྲིག་འཛུགས་ཅིག་གི་ཆོས་རིག་བཀའ་བློན་མཆོག་ལ། བོད་མི་ཡི་གི་སྒྲིག་འཛུགས་ཅིག་གི་མཛད་འཆར་ཇི་སྙེད་ཅིག་ཡོད་ན་ཡང་སྨར་ཁམས་བོད་གཞིས་བྱེས་གཉིས་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་འདི་གལ་ཆེ་གི་དོན་ཆེ་བརྩིས་ཏེ་བརྟན་བཞུགས་དངོས་དང་། ད་ཐེངས་ཀྱི་ལེགས་གྲུབ་ཀྱི་མཇུག་བསྡོམས་ཀྱི་མཛད་སྒོ་ལ་དངོས་སུ་བཅར་ཅིང་ལམ་སྟོན་གྱི་བཀའ་སློབ་ལམ་སྟོན་གནང་བ་དང་། ངས་སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ཡོངས་དང་ལྷག་པར་དུ་བོད་གཞིས་བྱེས་གཉིས་སུ་གནས་པའི་སྨར་ཁམས་པ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་བཀའ་བློན་ཁྲི་ཟུར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སྐུ་ངལ་གྱི་འཛེམ་མེད་ཀྱི་ཐོག་བརྩེ་བ་ཆེན་པོས་ཀྱི་སྨར་ཁམས་བོད་གཞིས་བྱེས་གཉིས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་བརྟན་བཞུགས་འདེགས་འབུལ་དངོས་དང་ལྷག་པར་དུ་ད་ལྟའི་ལེགས་གྲུབ་ཅིག་གི་མཇུག་བསྡོམས་མཛད་སྒོ་ལ་ཆིབས་བསྒྱུར་བཀའ་དྲིན་སྐྱོང་བ་ཙམ་མིན་པར་ཐོག་བརྩེ་བ་ཆེན་པོས་ཀྱི་ལམ་སྟོན་གྱི་བཀའ་སློབ་ལམ་སྟོན་གནང་བ། ངས་སྨར་ཁམས་བརྟན་བཞུགས་ཚོགས་ཆུང་གི་རྒྱུན་ལས་ཡོངས་དང་ལྷག་པར་དུ་བོད་གཞིས་བྱེས་གཉིས་སུ་གནས་པའི་སྨར་ཁམས་པ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ནས་ད་ལྟ་ག་རེ་རེད་ཟེར་ན་གཅིག་ད་རིང་ང་ཚོ་ཚང་མ་རུག་རུག་བྱས་ནས་དེ་འཛོམས་དགོས་ཡ་དེ་སྨར་ཁམས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ཐོག་མ་དབུ་འཛུགས་གནང་དུས་ནས་དམིགས་ཡུལ་གཅིག་རེད། ད་རིང་ང་ཚོ་སེར་སྐྱ་མང་ཚོགས་གང་མང་མང་ཅིག་ཚུར་འཛོམས་ནས་ནི་ཚང་མ་ག་ཕན་ཚུན་ངོ་ཤེས་པ་ཆགས་ཡ་དང་མ་འོངས་པ་ལ་ཁྱེད་རང་བཅས་ཀྱི་འཆམ་མཐུན་ཡོང་ཡ། བོད་མི་རིགས་དང་བོད་བསྟན་པ་གི་ཆབ་སྲིད་ལ་ཡ་ཅིག་ནས་ནི་ཐུགས་ཕན་འཆམ་པོ་མཐུན་པོ་ཡག་པོ་ཅིག་ཡོང་བ་ཡིན་ན་ཐུགས་ཕན་གསོས་ཀྱི་རེད། དེ་འདྲ་གི་ཐོག་ནས་ད་དམིགས་ཡུལ་གཅིག་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་རིང་འདི་གི་ད་རིང་གི་ཞལ་ལག་གི་སྦྱིན་བདག་དེ་སྐྱབས་རྗེ་འོད་ཟེར་རིན་པོ་ཆེ་གིས་གནང་གི་ཡོད་རེད། དེ་ལ་ཡ་ཅིག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་། ནས་ག་རེ་ཟེར་དགོས་རེད། ད་ང་ཚོ་ས་གནས་ས་ཐོག་ལ་སླེབས་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ས་གནས་ས་ཐོག་གི་ད་ཚོགས་པ་སྐྱིད་སྡུག་ཡོངས་ལ་ཡ་བྱས་ནས་བརྟན་བཞུགས་ཀྱི་ཆེད་དུ་འདི་ང་ཚོ་གི་ཅིག་མཐུན་རྐྱེན་མ་ཉུང་བ་གནང་རོགས་གནང་ཟེར་ནས་གསལ་འདེབས་ཞུས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ས་གནས་ས་ཐོག་གི་ཚོགས་པ་ཡོངས་ཀྱིས་ང་ཚོ་ལ་ཡ་བྱས་ནས་ཅིག་གང་ཡོད་པ་ཐམས་ཅད་ནི་བརྟན་བཞུགས་ཚོགས་ཆུང་ལ་ཡ་བྱས་ནས་ཆ་རྐྱེན་གྱི་མཐུན་རྐྱེན་ཡག་པོ་གནང་སོང་། དེ་ལ་ཡ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རེ་ཟ། ཞུ་ཡ་གཅིག་ལ་ཡ་བྱས་ནས་ད་ལྟ་སློབ་ཕྲུག་ཚོ་ལ་ཡ་བྱས་ནས་མ་འོངས་པ་ནི་གཅིག་བོད་ཀྱི་ས་བོན་འཕྲོ་བརླག་མ་འགྲོ་བའི་ཆེད་དུ། ཁ་སང་ཉི་མ་འགའ་ཤས་ཀྱི་རིང་ལ་ཡ་བྱས་ནས་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་གནང་བཞག་ཡོད་རེད། དེ་ཚང་མ་ག་མ་འོངས་པ་ལ་ཡ་བྱས་ནས་བོད་མི་རིགས་ལ་ཡ་བྱས་ནས་ཕན་ཐོགས་པ་ཅིག་དང་འཕྲོ་བརླག་མ་འགྲོ་ཡ་ཡོང་གི་འཕྲོ་བརླག་མ་འགྲོ་ཡ་གི་ཆེད་དུ་གནང་བཞག་ཡ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚང་མ་ག་སློབ་ཕྲུག་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་དེ་ཚོ་གནང་བཞག་ཡ་གང་ག་སེམས་ལ་བཅངས་ནས་མ་བརྗེད་པ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཅིག་ཡིན། ནས་རྣམ་པ་ཚོ་གང་ག་ཐུགས་རྗེ་ཆེ། ངོ་སྤྲོད་ཞུ་གི་ཡིན། ད་ལྟ་ཚར་སོང་ན་དགོང་དྲོ་གསོལ་ཚིགས་བྱས། དགོང་དྲོ་གསོལ་ཚིགས་ཚར་སོང་ན། སྨར་ཁམས་ཡུལ་ལུང་གི་ཐུན་མོང་མ་ཡིན་པའི་དམངས་ཁྲོད་ཀྱི་གཞས་སྣ་འཁྲབ་སྟོན་དང་གཞས་སྣ་གསུམ་ཡོད་རེད། དེའི་རྗེས་ལ་སྨར་ཁམས་ཡུལ་ལུང་ཁྲོད་ཀྱི་ད་ལྟ་གླུ་དབྱངས་ལེན་མཁན་དང་ད་ལྟ་རྐྱང་གཞས་བཏང་མཁན་དེ་འདྲ་ཡོད་གསུང་གི་འདུག་དེ་གསོལ་ཚིགས་ཚར་སོང་ན་ཨ་ནི་གནང་རོགས་གྱིས། ད་ལྟ་གསོལ་ཚིགས་ཀྱི་དུས་ལ།